ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ད་ཕྱི་ཟླ་4པའི་ཚེས་7ཉིན་ད་བརྙན་ཐུང་ནང་ལ་ད་ད་ག་ཟེར་དེ་ད་ད་ལྟ་ཟེར་ལ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ད་ག་ཟེར་དེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་དམག་འཁྲུག་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད། དེ་རིང་གང་ལྟར་བས་ད་ཅིག་གནས་ཚུལ་ཅིག་ག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེའི་དོན་ད་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ད་དེའི་ཆ་ལ་ཁའུ་ད་ཅིག་ད་སྐར་མ་སྐར་མ་ལ་ཁའུ་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མེད་ན་འགྱུར་བ་གལ་ཆེ་མང་པོ་ཞེ་བོ་ཅིག་ག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ཁའུ་ད་ཅིག་ད་གོ་ཅིག་ཚེ་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ཁའུ་ད་འགོ་ནས་དེ་རིང་ད་བརྙན་ཐུང་ཅིག་ག་ཟེར་ནས། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་དེ་ད་ལྟ་ཟེར་ལ་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨི་རན་ལ་ཕར་ཁའུ་ད་ཅིག་ཉེན་བརྡ་ཞེད་སྣང་ཚ་བོ་ཞེ་བོ་ཅིག་ཁའུ་ད་ཅིག་བཏང་གི་འདུག་ད་རྦད་དེ་ཉེན་བརྡ་དང་འགོ་ནས་འགོ་ནས་བཏང་ཨ་ནི་འགོ་ནས་འགོ་ནས་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཁའུ་ད་ཅིག་ཉེན་བརྡ་བཏང་སྐབས་སུ་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་ཁའུ་ད་ཅིག་ཚིག་བེད་སྤྱོད་བྱེད་སྟངས་ཚོ་ག་ལ་གང་འཚམ་ཞེད་སྣང་ཚ་བོ་ཡང་མིན་ན་ག་ལ་གང་འཚམ་རྦད་ད་ཅིག་རན་པོ་མེད་པའི་དེ་འདྲའི་གང་ལྟར་ཚིག་དེ་འདྲ་བེད་སྤྱོད་ཅིག་བྱས་འདུག་ད་དེ་ཡང་དཔེར་ན་དང་པོ་དེ་ལ་དཔེར་ན་ཨི་རན་ལ་རྒྱལ་ཁབ་ཁོ་རང་རྦད་དེ་ཚང་མ་རྩ་མེད་བཟོ་ཡ་མེད་དེ་འདྲའི་ཚིག་དེ་འདྲ་བེད་སྤྱོད་བྱས། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ག་ཟེར་དེ་ད་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཉེས་པ་མེད་རྒྱུ་མི་མང་ལ་གང་ལྟར་ད་ཅིག་དཀའ་ངལ་འཕྲད་སོང་ཡང་མིན་ཁོ་ཚོ་ལ་གང་ལྟར་ཉེན་ཁ་དེ་རེད་ཡོད་པའི་དེ་འདྲའི་གང་ལྟར་བས་ད་ཚིག་དེ་འདྲ་གང་ལྟར་བེད་སྤྱོད་བྱས་འདུག་ཨ་ནི་དེ་འདྲའི་ཚིག་བེད་སྤྱོད་བྱས་པ་ནང་ལྟར་ཡ་ནི་དངོས་གནས་དུ་དེ་འདྲའི་གང་ལྟར་བས་ད་ཅིག་ལས་འགུལ་ཅིག་སྤེལ་བ་ན་དེའི་སྐབས་སུ་ད་གང་ལྟར་ཅིག་རྒྱལ་སྤྱིའི་གང་ལྟར་དམག་ཁྲིམས་དང་འགལ་བའི་དེ་འདྲའི་ཅིག་གང་ལྟར་བས་དཀའ་ངལ་ཅིག་འཕྲད་དགོས་ཡང་མིན་ན་གང་ལྟར་ཅིག་ཨི་རན་ནང་ལ་ཡོད་རྒྱུ་དེ་རེད། ད་མི་མང་དཀྱུས་མ་དང་མི་མང་ཉེས་པ་མེད་རྒྱུ་ལ་གང་ལྟར་དཀའ་ངལ་ཞེ་པོ་ཅིག་འཕྲད་ཡོད་དེ་འདྲའི་གང་ལྟར་བས་ད་ཅིག་ཉེན་ཁ་ཅིག་སླེབས་འདུག་འོ་ད་དེ་འདྲའི་གནས་སྟངས་ཅིག་ལ་གཞིགས་བྱས་ད་ད་ལྟ་ཟེར་ལ་ད་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨ་རི་དེ་རེད། ད་ཅིག་དམངས་གཙོ་ཚོགས་པ་དེ་རེད། ད་ཅིག་གྲོས་ཚོགས་ཚོགས་མི་འོ་ད་དེ་ད་ལྟ་གྲོས་ཚོགས་ཚོགས་མི་ག་ལ་གང་འཚམ་ཅིག་ངོས་ནས་ཨ་ནི་སྲིད་འཛིན་ཁྲོམ་ཁ་ལ་ད་ཅིག་གནས་དབྱུང་བཏང་གི་ཡོད་དེ་འདྲའི་གང་ལྟར་བས་ད་ཅིག་བསམ་ཚུལ་ཞེ་པོ་ཅིག་གང་ལྟར་སླེབས་ཀྱི་འདུག་བ། ད་དོ་ཚོད་ཡང་ད་ལྟ་ཚེ་ལ་སྲིད་འཛིན་ཁྲོམ་ངོས་ལ་ད་ཅིག་ཐག་གཅོད་བྱེད་སྟངས་ཡིན་ནའང་རེད། ཡང་མིན་ཁ་ལ་ད་ཅིག་ཉེན་བརྡ་བཏང་སྟངས་སོགས་ཁ་ལ་ད་ཅིག་རྦད་དེ་སྲིད་འཛིན་ཅིག་གི་བྱེད་ཀྱི་ལས་ཀ་དེར་གལ་ཆེ་གི་མི་འདུག་དོ་ཚོད་བྱས་ན་རྦད་དེ་སྲིད་འཛིན་ཁྲོམ་དེ་ཨ་ནི་ཨ་རི་གི་སྲིད་འཛིན་རྐུབ་བཀྱག་དེ་གང་ལ་དེ་ད་དེ་ལན་པོ་མེད་བ། ཡང་མིན་ཁ་ལ་ད་ཅིག་གང་ལྟར་ཏག་ཏག་བསྡད་ཀྱི་མི་འདུག་དེ་འདྲ་སོང་ཙང་ཨ་ནི་སྲིད་འཛིན་ཁྲོམ་གནས་དབྱུང་བཏང་གི་ཡོད་དེ་འདྲ་གང་ལྟར་བས་བསམ་ཚུལ་བཤད་དེ་འདྲ་གང་ལྟར་གྲོས་ཆོད་ཁུར་མཁན་དེ་འདྲ་ཅིག་ཡོང་གི་འདུག་བ། ད་དེ་ཡང་དཔེར་ན། གྲོས་ཚོགས་ཚོགས་མི་ཁ་ཤས་ངོས་ནས་ག་ལབ་འདུག་ལབ་ན། ད་ཨ་རི་དེར་ད་ཅིག་རྩ་ཁྲིམས་ཀྱི་ནང་ལ་ཡོད་རྒྱུ་དེ་ད་ཅིག་རྩ་ཁྲིམས་ཀྱི་དོན་ཚན་25ད་ད་ཟེར་ལ་ལག་ལེན་བསྟར་གྱི་ཡོད་དེ་འདྲའི་གང་ལྟར་ལག་བསྟར་བྱེད་ཀྱི་ཡོད་དེ་འདྲའི་བསམ་ཚུལ་ཚོ་བཤད་འདུག་བ། ད་དེ་དོན་ཚན་25འདི་ད་དེ་ལག་བསྟར་བྱས་ན་ད་ཕའི་འགྱུར་བ་ག་ལ་ད་དེ་ཨ་ནི་ཨ་རི་གི་སྲིད་འཛིན་དེ་ཨ་ནི་ཨ་རི་གི་སྲིད་འཛིན་གཞན་པ་གིས་ད་ཅིག་གནས་དབྱུང་བཏང་ཡང་མིན་ག་ལ་ད་ཅིག་སྲིད་འཛིན་ཁོ་རང་དེར་ད་ཅིག་གཞུང་ནང་ལ་ཡོད་རྒྱུ་དེར་ད་ཅིག་བཀའ་བློན་དེ་ཚོ་ངོས་ནས་ཨ་ནི་གནས་དབྱུང་བཏང་ཡང་དེ་འདྲའི་གང་ལྟར་ཕའི་ད་དབང་ཆ་ཡང་དེ་འདྲའི་གང་ལྟར་ཐོབ་ཐང་ཞིག་འདུག་ཨ་ནི་དེ་གའི་ད་ལྟ་གནས་དབྱུང་བཏང་ད་དེ་ད་དུང་གང་ལྟར་སྲིད་འཛིན་གང་ལྟར་ལས་ཀ་བྱེད་སྐབས་སུ་ལས་ཀ་ཏག་ཏག་ཅིག་བྱེད་མ་ཐུབ་ཡ་བཟོ་འདྲ་ཡང་མིན་ག་ལ་ད་ཅིག་གང་ལྟར་ཁྲིམས་དང་མཐུན་པའི་ལས་ཀ་བྱེད་ཐུབ་མེད་འདི་སྐབས་སུ་གནས་དབྱུང་བཏང་དེ་འདྲའི་གང་ལྟར་བས་དབང་ཆ་འདུག་ད་རུང་སོང་ད་དེ་གང་ལྟར་དབང་ཆ་སུ་ད་བས་དེ་ད་ལྟ་ཚེ་ལ་ལག་བསྟར་བྱེད་ཀྱི་ཡོད་དེ་འདྲའི་གང་ལྟར་བས། ད་བསམ་ཚུལ་བཤད་མཁན་མང་པོ་ཞེ་པོ་ཅིག་གང་ལྟར་ཡོང་ཙང་ནས་གང་ལྟར་དམངས་གཙོ་ཚོགས་པ་དེ་འདྲའི་བསམ་ཚུལ་བཤད་པ་ཡིན་ན་གང་ལྟར་ཁོ་ཚོ་གཅིག་པོ་དེ་གལ་བྱེད་ཐུབ་ཡ་མི་འདུག་ད་དུང་གང་ལྟར་ཁོ་ཚོ་ལ་སྤྱི་མཐུན་ཚོགས་པ་གི་རྒྱབ་སྐྱོར་དེ་དགོས་ཀྱི་འདུག་སྤྱི་མཐུན་ཚོགས་པ་གི་རྒྱབ་སྐྱོར་མ་བྱས་ལ་འོས་ཤིག་བླུགས་པ་ཡིན་ན་ཡང་དེ་གང་ལྟར་ཁོ་མང་མོས་མེད་པ་སོང་ཙང་ཐག་གཅོད་གལ་བྱེད་ཐུབ་ཡ་མི་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆར་དམངས་གཙོ་ཚོགས་པ་ངོས་ནས་ཨ་ནི་སྲིད་འཛིན་ཁྲོམ་ཕུད་ཡ་གི་བསམ་ཚུལ་བཤད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དེ་ཕུད་ཡ་དེ་སྒང་ལ་ད་སྤྱི་མཐུན་ཚོགས་པ་ག་ཟེར་དེ་སྲིད་འཛིན་ཁྲོམ་ཕུད་ཡ་ཙམ་མ་ཡིན་པ་ནི་དེ་ཕུད་ཡ་དེ་སྒང་ལ་ཨ་ནི་སྤྱི་མཐུན་ཚོགས་པ་ངོས་ནས་ཨ་ནི་དམངས་གཙོ་ཚོགས་པ་ལ་རོགས་པ་དེ་འདྲ་བྱེད་ཀྱི་ཡོད་དེ་འདྲའི་གང་ལྟར་བས་རེ་སྐུལ་དེ་ལ་གང་ལྟར་ཅིག་ཞུ་འདུག་ད་དེ་ཡང་དཔེར་ན་ད་དེ་རིང་དུ་ད་སྲིད་འཛིན་ཁྲོམ་གྱི་ཉེན་བརྡ་ད་ཨི་རན་ལ་ནི་རྒྱལ་ཁབ་ཁོ་རང་གང་ལྟར་ཅིག་རྩ་མེད་བཟོ་ཡ་དེ་འདྲ་གི་བས་ཚིག་བེད་སྤྱོད་བྱས་ཙང་དེ་ཚོ་བས་དེ་ད་ཨིན་ཇི་སྐད་ནས་ཤོད་ན་རེཌ་ལའིན་ལབ་དགོས་རེད། ང་ཚོ་ད་ཅིག་ས་མཚམས་ནང་ནས་བས་དེ་གང་ལྟར་ས་མཚམས་དུ་མ་སོང་ཚང་མ་བརྒལ་ཚར་རེད། ད་དེ་འདྲ་ཚིག་དེ་འདྲ་བས་དེ་བེད་སྤྱོད་བྱས་མ་ལ་དེ་འདྲ་གང་ལྟར་བས་བསམ་ཚུལ་བཤད་དེ་འདྲ་གང་ལྟར་བས་ད་ཅིག་གང་ལྟར་ད་གླེང་སློང་བྱེད་མཁན་དེ་འདྲ་གང་ལྟར་ཅིག་ཡོང་དོན་དེ་གི་མཉམ་དུ་ད་ལྟ་ཨ་རི་དེ་རེད། ད་ཅིག་དམངས་གཙོ་ཚོགས་པ་གི་གྲོས་ཚོགས་ཚོགས་མི་ཙམ་མ་ཡིན་པ་ད་ལྟ་ད་མཉམ་འབྲེལ་རྒྱལ་ཚོགས་དེར་འགོ་ཁྲིད་མཐོ་ཤོས་ཨན་ཌྲུ་གུ་ཊོ་ཡང་ད་ལྟ་སྲིད་འཛིན་ཁྲོམ་གྱི་ཚིག་བེད་སྤྱོད་བྱས་སོང་ལ་དེ་ད་ཅིག་སེམས་འཚབ་སླེབས་ཀྱི་ཡོད་དེ་འདྲའི་སྐད་ཆ་དེ་འདྲ་ད་ལྟ་ཨན་ཌྲུ་གུ་ཊོ་གི་མགྲིན་ཚབ་པ་དེ་བཤད་ཡོད་དོ། ད་སྤྱིར་བཏང་སྲིད་འཛིན་ཁྲོམ་མིང་དེ་ད་ལྟ་གསལ་པོ་གང་ཡང་བསྟན་མི་འདུག་དེ་ཡིན་ན་གང་ལྟར་དེ་འདྲའི་གི་ཉེན་བརྡ་བཏང་ཚུལ་ད་ཅིག་ཁ་ལོ་ད་རྦད་དེ་ཏག་ཏག་བསྡད་ཀྱི་མེད་པ་ཡང་ཁ་ལོ་ད་ཅིག་དེ་ཚོ་གི་ད་རྦད་དེ་གང་ལྟར་ད། དམག་ཙམ་མ་ཡིན་པར་རྦད་དེ་ཞེད་སྣང་ཚ་པོ་ཞེ་པོ་ཅིག་ལ་ཕར་འགྱུར་བའི་དེ་འདྲའི་གང་ལྟར་ཉེན་ཁ་ཡོད་པའི་གང་ལྟར་ད་སེམས་འཚབ་དེར་ཡོད་པའི་ཡང་གནས་ཚུལ་ཅིག་ཐོན་བསྡད་འདུག་གོ། དེ་བཞིན་ད་དེ་མཉམ་དུ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཟེར་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་ཉེན་བརྡ་བཏང་ནང་ད་ཡི་ད་དེ་འདྲ་བོ་ཅིག་ད་གང་ལྟར་ལག་བསྟར་མ་བྱས་རང་བྱས་འདྲ་བོ་ཆགས་ཡོད་དོ། ད་དེ་ག་རེ་ཟེར་ན་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཉེན་བརྡ་བཏང་ནང་ད་ཨི་རན་གྱིས་ལས་སླ་བོ་ལ་མགོ་སྒུར་བའི་ལས་སླ་བོ་ལ་གང་ལྟར་བས་ཁོ་ཚོས་ཅིག་གང་ལྟར་ད་ཁས་ལེན་འདྲ་བོ་ཅིག་བྱེད་ཀྱི་མི་འདུག་བ། འོ་དེ་འདྲ་སོང་ཙང་ད་ཅིག་གང་ལྟར་གོམ་པ་ཞིག་མ་བརྒྱབ་རང་བརྒྱབ་རེད་བ། ད་ཡིན་ན་གང་ལྟར་སྲིད་འཛིན་ཁྲོམ་གྱིས་དེ་འདྲ་ཉེན་བརྡ་བཏང་ནང་ད་དེ་འདྲའི་གང་ལྟར་ཅིག་ལས་འགུལ་ཞིག་སྤེལ་བ་ན་ཨ་ནི་དེ་གང་ལྟར་དམག་ཁྲིམས་དང་འགལ་ཡོད་དེ་འདྲའི་གང་ལྟར་དཀའ་ངལ་ཡོད་དེ་འདྲའི་སྐད་ཆ་ངས་སྔོན་ལ་ཤོད། ད་འདི་ཤོད་ན་ད་གང་ལྟར་དམག་ཁྲིམས་དང་འགལ་ཉེན་ཁ་ཞེ་པོ་སླེབས་འདུག་འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་དམག་ཁྲིམས་ཚོ་འགལ་བ་ན་དང་པོ་ཨ་རི་ཁོ་རང་གི་མིང་ལ་ཅིག་གནོད་ཡ་ཨ་ནི་དེ་ཙམ་མ་ཡིན་པ་སྲིད་འཛིན་ཁྲོམ་ཁོ་རང་གི་ད་ཅིག་སྲིད་འཛིན་རྐུབ་བཀྱག་ལ་དཀའ་ངལ་འཕྲད་སྲིད་རོ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་ད་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ལབ་བྱས་ན་ད་གལ་སྲིད་དེ་རིང་མཚན་དཀྱིལ་མ་ཚོ་ལ་གང་ལྟར་ཨ་རི་ངོས་ནས་ཨ་ནི་ཨི་རན་ལ་ཕར་གཏོར་སྐྱོན་ཤུགས་ཆེན་འདི་ག་ཚོད་ཕལ་ཆེར་ཨ་རི་ངོས་ནས་ད་དཔེར་ན་ང་ཚོ་ཚོང་གི་ལྟེ་གནས་ཡིན་ནའང་རེད། ཡང་མ་གོ་ད་ཅིག་གང་ལྟར་ལྟེ་གནས་གལ་ཆེ་ཁ་ཤས་དམག་མི་ཡང་བེད་སྤྱོད་བྱེད་ཡོད། ཨ་ནི་དེ་མཉམ་དུ་མི་མང་དཀྱུས་མ་ཡང་བེད་སྤྱོད་བྱེད། ཡང་མིན་མི་མང་དཀྱུས་མ་ཡང་གང་ལྟར་འབྲེལ་བ་རྒྱུ་དེ་འདྲས་ཀྱི་ད་ལྟེ་གནས་དེ་ཡོད་རེད། ད་དེ་ཚོ་ལ་འདི་ནི་གཏོར་ཐུབ་ཁག་པོ་རེད། ག་རེ་ཟེར་ན་གལ་སྲིད་ད་དམག་མི་དང་མི་མང་གཉིས་ཀ་ཡི་གང་ལྟར་བེད་སྤྱོད་བྱས་ཏེ་གཉིས་ཀ་ལ་གང་ལྟར་འབྲེལ་བ་རྒྱུ་གང་ལྟེ་གནས་གཏོར་སྐྱོན་བཏང་ན་དེ་ཡང་ལམ་སང་དམག་ཁྲིམས་འགལ་བ་དེ་རེད། ད་གལ་ཆ་ག་ཡ་མ་ག་རེ་ཟེར་ན་ད་འདི་ལྟེ་གནས་སོ་ངོས་ནས་ཐད་ཀར་གང་ལྟར་དམག་མི་ལ་རོགས་པ་བྱེད་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ཁོ་དམག་ཁྲིམས་འགལ་ཡ་དེ་འདྲས་གང་ཡང་པའི་དཀའ་ངལ་མེད་སོང་ཙང་ཨ་ནི་དེ་ཚོ་ལ་འདི་ནི་གཏོར་སྐྱོན་བཏང་ཐུབ་ཁག་པོ་རེད་ལབ་ཡང་དེ་འདྲས་གང་ལྟར་པའི་ད་བསམ་ཚུལ་ཞིག་ནི་ད་ཅིག་ཡོང་བསྡད་འདུག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དུ་སྲིད་འཛིན་ཁྲོམ་ངོས་དེ་འདྲ་ད་ཉེན་བརྡ་ཞེ་པོ་དེར་བཏང་སྐབས་སུ་ཨ་ནི་ད་དེ་ད་ཉེན་བརྡ་བཏང་ཡ་ཚོ་འབྲེལ་བའི་ཐོག་ནས་ཨ་ནི་ཨ་རིའི་གཞུང་གི་མགྲིན་ཚབ་ལ་གང་ལྟར་པའི་དྲི་བ་དང་དྲིས་སྐབས་སུ་ཨ་ནི་ལན་དེ་ག་རེ་བརྒྱབ་འདུག་ལབ་ན། ད་ཡི་གེ་གཅིག་ལ་ཟེར་བ། ད་ལན་དེ་ག་རེ་བརྒྱབ་འདུག་ལབ་འདིར་བཞག་ཚར་དེ། ད་དེ་རིང་མཚན་དཀྱིལ་མ་ཚོ་ལ་ལས་འགུལ་ག་རེ་སྤེལ་རེད། ཨ་ནི་ད་ཅིག་ཐག་གཅོད་ག་རེ་བྱེད་ཀྱི་ཚོ་ད་སྲིད་འཛིན་ཁྲོམ་གཅིག་པུ་ཧ་གོ་གི་ཡིན་ལ་འདིར་ཡང་གང་ལྟར་པའི་གསལ་བཤད་འདྲ་བོ་ཅིག་བྱས་ཤག་དེ་བཞིན་ད་དེ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་དེ་རིང་ད་ཚེས་ག་རེ་ཟེར་དེ། དེ་ད་དེའི་ཉིན་ཚོ་ལ་ནི་པ་ཀི་སི་ཐན་ངོས་ནས་ཨ་ནི་ཡང་ཨི་ཟི་རལ་ལ་ཕར་སྐྱོན་བརྗོད་ཞུ་ཅིང་ཅིག་ཁ་ཚོད་ད་དེ་གང་ལྟར་ད་ལྟ་ཟེར་ལ་ཨ་ནི་པ་ཀི་སི་ཐན་ངོས་ནས་ཨ་རི་དང་ཨི་རན་གཉིས་དཀྱིལ་མ་ལ་བར་འདུམ་ཞིག་རྒྱག་གི་ཡོད། དེ་འདྲའི་གང་ལྟར་པའི་ད་གནས་ཚུལ་ཞིག་ཐོན་གྱི་འདུག་ད་དུང་གང་ལྟར་པ་ཀི་སི་ཐན་གྱིས་ཁོ་གཉིས་བར་ལ་གྲོས་བསྡུར་བཟོ་ཆེད་དེ་འདྲའི་བྱེད་དོ། དེ་འདྲའི་གང་ལྟར་པའི་ད་ཅིག་གང་ལྟར་ཐབས་ཤེས་རོགས་བྱེད་སྐབས་སུ་ཨ་ནི་དེ་ལ་གནོད་སྐྱེལ་མཁན་དེ་རྦད་དེ་ཨི་ཟི་རལ་རེད་ཤག་ག་རེ་ཟེར་ན་ད་ཁ་སང་དུ་པ་ཀི་སི་ཐན་གྱིས་ཐབས་ཤེས་བྱས་བྱས་དེའི་སྐབས་སུ་ཨ་རིའི་སྐུ་ཚབ་དང་ཨི་རན་སྐུ་ཚབ་ཅིག་པ་ཀི་སི་ཐན་ལ་ཐུག་པའི་དེ་འདྲའི་གནས་ཚུལ་དེ་ཐོན་ཡོད་རེད། དེ་ན་མཐའ་མ་དེར་ཁས་ཐུག་ཐུབ་ཡོད། འོ་དེ་ཚོ་ད་དེ་ཚོ་ཚང་མ་གང་ལྟར་ཐུག་མ་ཐུབ་དེ་ཨི་ཟི་རལ་གྱིས་རྦད་དེ་གང་ལྟར་ཟེར་རྒྱུ་རེད། ཨི་ཟི་རལ་གྱིས་གང་ལྟར་ད་ཁོ་གཉིས་བར་ལ་གྲོས་བསྡུར་བྱས་སོང་ལ་འགོག་རྐྱེན་བཟོ་ཡ་དང་གང་ལྟར་དེ་ལ་གང་ལྟར་དཀའ་ངལ་ཞེ་པོ་འཕྲད་འདུག་དཔེར་ན་ད་ཁ་སང་དུ་པ་ཀི་སི་ཐན་དེར་ཐབས་ཤེས་བྱེད་སྐབས་སུ་ཨི་ཟི་རལ་གྱིས་རྐང་བཙུགས་བྱས་རྦད་དེ་ཨི་རན་ནང་གཏོར་སྐྱོན་བཏང་ཡོད་འདུག་སོ། དེ་འདྲ་སོང་ཙང་ཨ་ནི་ཨི་ཟི་རལ་གྱིས་ནོར་གྱི་ཡོད་པའི་དེ་འདྲའི་གང་ལྟར་ཡང་པའི་གསལ་བཤད་འདྲ་བོ་ཅིག་བྱས་ཤག་དེ་ཕྱི་ད་དེ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་དེ་རིང་ད་ལྟ་ཚེས་དེ་ཉིན་ཚོ་ལ་ཨ་ནི་ཀ་ཏར་གྱི་དེར་ད་ཅིག་ཕྱི་སྲིད་བཀའ་བློན་ངོས་ནས་ཨ་ནི་གསར་འགོད་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས། ད་དེ་གང་ལྟར་ད་ལྟ་ཟེར་ལ་ད་ཕྱོགས་ཚང་མ་ནས་ག་ལ་ད་ཅིག་བསམ་བློ་ཡག་པོ་བཏང་ཡིན་ན་རེད། ག་ལ་ད་ཅིག་གང་ལྟར་ཅིག་ད་གང་ལྟར་ཕྱི་ཤོར་རྒྱབ་བྱས་དཀའ་ངལ་དེ་ཅིག་ག་ཤེས་ཐུབ་པ་དགོས། དེ་མ་གཏོགས་པའི་ད་ལྟ་ཚེ་ལ་གང་ལྟར་ད་རྦད་དེ་དམག་དེ་ཉེན་ཁ་ཚ་བོ་ཞེ་པོ་ཅིག་གང་སླེབས་ཡོད། ཡ་མ་ག་ལ་ད་དམག་དེ་རྦད་དེ་གང་ལྟར་འགྱུར་བ་ལོགས་ཀ་ཞིག་གང་སླེབས་ཡོད། དེ་འདྲའི་གང་ལྟར་པའི་ཁོ་རང་འགྲེལ་བརྗོད་རེ་བྱས་བྱས་ད་ད་ལྟ་ཚེ་ལ་ཕྱོགས་ཚང་མ་ངོས་ནས་ད་ཅིག་གང་ལྟར་བསམ་བློ་ནན་ཏན་བཏང་བྱས་ཨ་ནི་དཀའ་ངལ་དེ་གང་མགྱོགས་མགྱོགས་སེལ་ཡོད། ག་ཚོད་དཀའ་ངལ་མ་སེལ་ད་རུང་མུ་མཐུད་དེ་འདྲ་ཅིག་དམག་རྒྱབ་བསྡད་པ་ན་ཨ་ནི་པའི་གང་ལྟར་རྒྱལ་ཁ་ཐོབ་ཡས་སུ་གང་ཅིག་ཡོད་མ་རེད། ཚང་མ་ལ་གྱོང་དང་རག་གི་ཡོད། དེ་འདྲ་ཡང་པའི་གསར་འགོད་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་འོ་ལགས་སོ། ད་ཐེངས་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་དམག་འཁྲུག་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་དེ་མཉམ་དུ་ད་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ཉིན་ཐོ་སོགས་ཚང་མ་ཅིག་ག་སྐོར་ཕྱིན་ལ། དེ་ཕྱི་ད་དེ་ཉིན་མཐའ་མ་དེ་ལ་ངའི་བརྙན་ཐུང་མཚམས་མ་བཞག་སྔོན་ལ་ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ཡ་ལབ་ན། ད་དེ་ད་ལྟ་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངའི་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་བརྙན་ཐུང་ཚོ་ཕར་ཚུར་གང་མང་བརྒྱུད་སྐུར་བྱས་འདི་ཙམ་མ་ཡིན་པ་དགའ་རྟགས་དང་མཆན་དུ་སྤྲད་ཐུབ་ན་ད་དེ་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཚང་མས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངའི་རེ་བ་ཅིག་ཞུ་ཡ་ཡིན། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ཚོ་ག་ལེ་ག་ལེ་བྱ།